ཨ་ནི་ད་ཁོ་རང་གཉིས་ད་ད་ལྟ་ཆུ་ཚོད་10་པ་ལ་འདུག་འགྲོ་བསྡད་ཤག་ཆར་པ་ཡང་ཤུགས་ཆེན་པོ་རྒྱག་གི་འདུག VOT་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ལག་ཏུ་ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཞེས་འཁོད་པའི་འཕྲེད་དར་དང་རྒྱབ་ཏུ་འཕགས་བོད་གཉིས་ཀྱི་རྒྱལ་དར་བསྣམས་བཞིན། བཞུགས་སྒར་རྡ་རམ་ས་ལ་ནས་ལ་དྭགས་ཀྱི་རྒྱལ་སར་སླེབས་པར་གོམ་བགྲོད་གནང་མཁན་སྐལ་བཟང་མཐར་ཕྱིན་ལགས། ད་རིང་སྔ་དྲོ་ཟངས་དཀར་གཉལ་རག་ནས་ཐོན་ཏེ་ཕྱི་དྲོ་ཕྱག་ཚོད་9་དང་ཕྱེད་ཀ་ཙམ་ལ་ལ་དྭགས་ཀྱི་རྒྱལ་སར་སླེབས་ནས་སྤྱི་ལེ་60་ཙམ་གྱི་རྒྱང་ཐག་ཏུ་ཆགས་པའི་སྤྱི་གླིང་དུ་བདེ་འབྱོར་བྱུང་བ་དང་འབྲེལ། ལ་དྭགས་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་དང་དྲུང་ཡིག་ནས་ཁོང་ལ་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། ལམ་ཁ་ག་ཟུག་རེད་སོང་། ཞིབ་པོ་ནང་པར། ད་ང་ཚོ་ལོག་འདུག་རྡོ་མ་ཟག་འདུག་ད། ང་ཚོ་འདི་ནས་ག་ལེ་ཡང་ལྟ་ག་སླེབས་འོ་བསམ་ས། ཏག་ཏག་ཚུར་ལ་ མ་ཡོང་ན་ད་ལྟ་རེད་མ་ད། ང་གཉིས་ལ་གང་རེད་ཁྱོད་ཚོ་ལ་རྡོ་ཕོག་ཡ་ཉེན་ཁ་འདུག་གོ། དངོས་གནས་ལ། རྡོ་མ་ཟག་གི་ད། བྱས་ཙང་ལ་ཡ། སྐལ་བཟང་མཐར་ཕྱིན་ལགས་ཁོ་རང་ད་རྡ་རམ་ས་ལ་ནས་ལ་དྭགས་ལ་འདུག་སེ་གོམ་བགྲོད་ལ་ཕེབས་རེད། ཨ་ནི་ཁོ་རང་གིས་ཉི་མ་གཅིག་ནང་ལོགས་ལ་སྤྱི་ལེ་ཀི་ལོ་མི་ཊར་30་འདུག་སེ་ཀ་བར་བྱས་བྱས་ནས། བོད་དོན་དྲིལ་བསྒྲགས་ཀྱི་སྐོར་ལ་ཡིན་ནའི་རེད། སྐད་ཡིག་སྲུང་སྐྱོབ་ཀྱི་སྐོར་ལ་ཡིན་ནའི་རེད། དེ་འདྲའི་སྐོར་ལ་ད་ཉི་མ་གཅིག་ལ་ཀི་ལོ་མི་ཊར་30་འདུག་སེ་ཀ་བར་བྱེད་དུས། ཡིན་ནའི་ད་རིང་འདྲ་བོ་བྱས་ན་ཁོ་རང་གི་དམིགས་བསལ་གྱི་ཅིག་ཀི་ལོ་མི་ཊར་47་འདུག་སེ་གོམ་བགྲོད་གནང་ནས་འདུག་སེ་ཕེབས་ཤག་འདིའི་གི་ཅིག་ལམ་ཁ་ལ་ད་དཔེ་ཆར་པ་ཤུགས་ཆེན་པོ་དཔེ་རྒྱག་གི་འདུག་ཨ་ནི་གཉིས་དུས་དུས་རི་སྒང་ནས་རྡོ་བབས་ཡ་ལ་ཡིན་ནའི་རྡོ་བབས་ཡ་ལ་སོགས་དཔེ་ཉེན་ཁ་ཆེན་པོ་འདུག་སེ་ཅིག་ཆགས་གནང་ཤག་ཡིན་ནའི་ཁོ་རང་གིས་ཉེན་ཁ་ལ་མ་འཛེམས་པ་བྱས་བྱས་ནས་ཀི་ལོ་མི་ཊར་47་ཆུ་ཚོད་ཞོགས་ཀའི་ཆུ་ཚོད་5་པ་ནས་ཆུ་ཚོད་ད་ལྟ་དགོང་དག་ཆུ་ཚོད་9་པ་བར་དུ་ཨ་ནི་ཁོ་རང་འདུག་སེ་ཕེབས་གནང་ཤག་ཞུ་ཡ་ཡིན། ཨ་ནི་འདིའི་སྒང་ལ་ང་ཚོ་ས་གནས་གཞོན་ནུའི་ངོས་ནས་ཁོ་རང་ལ་སྣེ་ལེན་བྱེད་ཡ་གི་གོ་སྐབས་ཤིག་འདུག་སེ་རག་སོང་། ཨ་ནི་འདི་ངས་ང་རང་ང་ཚོ་ས་གནས་གཞོན་ནུའི་ངོས་ནས་ཅིག་ང་རང་ཚོའི་སྐལ་པ་བཟང་པོ་འདྲ་བོ་ཅིག་ཚོར་གྱི་འདུག་ཞུ་གི་ཡིན་ལགས། རྒྱ་ནག་མི་རིགས་མཐུན་སྒྲིལ་སྐུལ་སྤེལ་ཁྲིམས་ཡིག་ཞེས་པ་ལག་བསྟར་བྱེད་འགོ་ཚུགས་པའི་ཉིན་གཉིས་པ་སྟེ། ཕྱི་ཟླ་7་པའི་ཚེས་2་ཉིན་བོད་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་དོན་ཆེད་སྐུ་ལུས་མེ་མཆོད་ཕུལ་རྗེས། སྐལ་བཟང་མཐར་ཕྱིན་ལགས་ཀྱིས་མ་སྐུལ་དང་བླངས་ཐོག་དམ་པ་དེ་ཉིད་ལ་རྗེས་དྲན་དང་འབྲེལ། གཙོ་བོ་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སྲུང་སྐྱོབ་སླད་ཕྱི་ཟླ་7་པའི་ཚེས་15་ཉིན་བཞུགས་སྒར་རྡ་རམ་ས་ལ་ནས་གོམ་བགྲོད་ཀྱི་ལས་འགུལ་དེ་འགོ་འཛུགས་གནང་ཡོད་པ་དང་། ཁོང་ཟངས་དཀར་དཔའ་དུམ་དུ་འབྱོར་རྗེས་ཟངས་དཀར་སྟོང་སྡེ་ནས་ཡིན་པའི་ལ་དྭགས་པའི་གཞོན་སྐྱེས་བསྟན་འཛིན་ཆོས་གྲགས་ལགས་ཀྱིས་ཁོང་གི་ལས་འགུལ་དེ་ཡི་ནང་མཉམ་ཞུགས་གནང་འདུག་དེ་ཡང་འདི་ག་གསར་འགོད་པ་ཁ་སང་ཉེ་རག་ཁུལ་དུ་ཆེད་བཅར་གྱིས་ཁོང་རྣམ་པ་གཉིས་དང་ཐུག་འཕྲད་བྱེད་སྐབས། ཟངས་དཀར་དཔའ་དུམ་ནས་ཉེ་རག་བར་གྱི་གོམ་བགྲོད་དེ་ཉིད་མཇུག་སྒྲིལ་ལ་རན་པའི་མཚམས་སུ་འཁེལ་ཡོད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ཨ་ནི་སྐལ་བཟང་ལགས་དང་ཨ་ནི་ཆོས་གྲགས་ལགས་རྣམ་གཉིས་ད་འདུག་སེ་ཟངས་དཀར་དཔའ་དུམ་ནས་ཅིག་འདུག་སེ་ཕེབས་ཡོང་རོགས། དེའི་སྒང་ལ་ད་ཅིག་གི་ཐོག་མ་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ལམ་ཁ་ལ་ག་འདྲས་འགྲོ་བྱུང་ཡོད་ན། དཀའ་ལས་ཁག་ཡོད་མེད་ན་ག་འདྲས་ན། ཨོ་ལགས་ལགས། ད་ངས་ང་རང་སྒེར་གྱི་ངོ་སྤྲོད་ཞུ་མི་དགོས་པ་བྱས་རོགས། དེ་ནས་ང་ད་གོམ་བགྲོད་ནི་རྡ་རམ་ས་ལ་ནས་བྱུང་བ་རོགས། བཞུགས་སྒར་རྡ་ས་ནས་བྱས། དེ་ནས་ད་ང་རང་གཉིས་འཕྲད་པ་དེ་ད་ངོ་སྤྲོད་བྱ་དགོས་གཙོ་བོ་ཞིག་རེད། ང་གཉིས་ད་ང་ཚོ་ཟངས་དཀར་དཔའ་དུམ་ཟེར་ཟེར་གི་ཟངས་དཀར་གི་ད་རྒྱལ་ས་ནང་བཞིན་གི་ཡུལ་ཞིག་འདུག་ལ། དཔའ་དུམ། དེ་ནས་ཁོ་རང་ང་ཚོ་བསྟན་ཆོས་གྲགས་ལགས་ཡིན་ན་དེ་ནས་ང་ཚོ་བོད་ཡིག་གི་སློབ་ཟུར་བྱས། དེ་ནས་ཁོ་རང་གི་ཡུལ་ད་སྟོང་སྡེ། ཟངས་དཀར་སྟོང་སྡེ་ནས་རེད་ལ། ཨ་ནི་ཁོ་རང་མཉམ་ཞུགས་བྱ་ས་དེ་དཔའ་དུམ་རང་ནས་བྱས། ཨ་ནི་ང་གཉིས་ད་དེ་རིང་གི་ཉི་མ་གཉིས་པ་རེད་ལ། ཉི་མ་གཉིས་པ་བྱས། ཨ་ཏུ་བྱས་ནས་ཡོང་པ་ཡིན། དེ་ནས་ང་གཉིས་ཡང་དེའི་བར་དུ་དེ་ལ་ང་གཉིས་དཔའ་དུམ་ནས་ཡར་ཐོན་ནས་ད་ཉི་མ་བཞི་པ་ཕལ་ཆེར་རེད། ཡས་ནས་དཔའ་དུམ་ནས་ཛང་ལ་བར་དུ་རེད། ཛང་ལ་ནས་ཨ་ནི་ཉི་མ་གཉིས་དུ་བསྡད་དགོས་བྱུང་བ་རེད། ད་དེ་རྐྱེན་ངན་རོགས་ཞིག་བྱས་ནས་ང་ཡང་ཅིག་བར་དུ་དེ་ནས་ཏོག་ཙམ་ན་ནས་རོ། ཅིག་རྐྱེན་ངན་ཞིག་གི་དབང་གིས་ཏོག་ཙམ་ལྷག་པ་རེད། ཉི་མ་གཉིས་ང་ཚོ་ཀྱང་ད་དེ་རིང་འདིར་སླེབས་སོང་ལ། དེ་འདི་ཡུལ་འདིའི་མིང་ལ་ཡིན་ན་ག་རེ། ཉི་རག་ཉི་རག་སླེབས་སོང་ལ། ཉི་རག་ལ་ད་མཚོ་མོ་ལྟད་མོ་བྱས་ནས་སླེབས་ཡོད་ཞུ་ཡ་ཡིན། ལགས་ལགས། ལགས་ལགས། ད་དེ་དངོས་གནས་ཀྱི་ལམ་ད་ཅིག་གི་ལམ་ཐག་ཁྱོན་ལམ་ཐག་དཔེ་མི་སྲིད་ཀྱི་རིང་པོ་ཆགས་ཀྱི་ཡོད་རེད་བ། ལགས་འོ་ཙི་ཨ་ནི་རེད། ལམ་ལ་དམིགས་བསལ་དཀའ་ངལ་འཕྲད་མེད་ན། ལམ་ལ་ད་དམིགས་བསལ་དཀའ་ངལ་ད་ཅིག་ཞུ་ན་ད་ཞུ་ཡ་འདུག་ཡིན་ནའི་ད་ཧ་ཅང་ཛ་དྲག་པོ་དེ་འདྲ་གང་བྱུང་མ་སོང་། ཡིན་ནའི་ ད་ང་པ་ཤིང་ཀུ་ལ་ཟེར་དེ་རྒྱབ་པ་སྐབས་སུ་དེ་ནི་ད་གཅིག་པོ་རེད། དེ་ནི་དེ་གང་ལ་དེ་ལ་དེ་ལ་རྩེ་ལ་ང་ཚོ་མཚན་ལྷག་ནས་དེ་ནི་ཅིག་ཆར་རླུང་ད་ལྟ་འདི་ནང་བཞིན་གྱི་ཆར་པ་དང་རླུང་བུ་གི་འོག་ལ་མཚན་གང་ཚ་དུ་ལྷག་ནས་ཅིག་བསྡད་ས་ཡག་པོ་མེད་པ་བྱས། ད་ཁང་པ་ར་ཐེབས་ཆག་ཞིག་ཐང་མ་རག་སོང་། དེ་དེ་ན་སྒོ་དང་སྒེའུ་ཁུང་མེད་པ་བྱས་ནས་དེ་ནས་ཅིག་གྲང་ཡག་གི་སྡུག་བསྔལ། ད་དེ་ཉིན་མོ་སྡུག་བསྔལ་ཆེ་ཤོས་འདྲ་བོ་ཞིག་མྱངས་སོང་། ད་དེ་སྔོན་མ་ང་ཚོ་བོད་ནས་ཚུར་སླེབས་དུས་ཤར་གོང་ལ་བརྒྱུད་ནས་སླེབས་པ་རེད། འབྲི་ཤོག་སླེབས་པ་རེད་བ། དེ་ནང་བཞིན་ཞིག་མྱངས་སོང་། དེ་མ་གཏོགས་དེ་ནས་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། གྲང་བ་དང་དེ་འདྲའི་དཀའ་བའི་གི་སྡུག་བསྔལ་དེ་ལས་ཆེ་བ་མྱངས་མ་སོང་། ཡིན་ནའི་ད་ག་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕ་གི་ཟངས་ལ་ནས་ཅིག་ན་བའི་སྡུག་བསྔལ་དེ་ཡང་དགའ་རབ་ཆེན་པོ་མྱངས་དགོས་བྱུང་སོང་། ད་དཀའ་ངལ་ཆེ་ཤོས་དེ་འདྲ་རེད། དེ་ནས་སྤྱིར་བཏང་གི་ད་ཅིག་རྐང་པའི་དཀའ་ངལ་ད་ཅིག་ཡོད་ཡོད་པ་རོ་ཞིག་རེད། དེ་ནས་ད་དེ་འདྲའི་དཀའ་ངལ་ཆེན་པོ་ཛ་དྲག་དེ་གའི་སྐྱོན་མི་འདུག་ལ་ཚོར་མི་འདུག་ལགས་སོ། ཆོས་གྲགས་ལགས། ཨ་ནི་ད་ཟངས་དཀར་འདུག་མཉམ་ཞུགས་གནང་དོ། དེ་མཉམ་ཞུགས་གནང་དགོས་པའི་དགོས་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། དགོས་དོན་གཙོ་བོ་དེ་ལབ་པ་ཡིན་ན་སྐད་ཡིག་དེ་ངས་མཐོང་སོང་། ད་ལྟ་ཅོ་གིས་དེ་དྲི་བ་ནང་བཞིན་ཀ་ཁ་ག་ང་རྒྱལ་གྱུར་ཅིག་ལབ་ཡ་དེ་སྐད་ཡིག་དེ་ངས་གལ་ཆེན་པོ་མཐོང་ཙང་ནི་ང་ཅོ་མཉམ་དུ་ཡིན་པ། རེད་ལ། ཆོས་གྲགས་ཁོ་རང་ད་ག་རང་གསུང་གི་ཡོད་རེད་ལ། ད་ང་ཚོ་སྐད་ཡིག་མི་རིགས་གཅིག་སྐད་ཡིག་གཅིག་ཨ་ནི་རིག་གཞུང་གཅིག་དེ་ནས་རིགས་རྒྱུད་གཅིག་ཧི་མ་ལ་ཡའི་རིགས་རྒྱུད་གཅིག་གསུང་གི་ཡོད་རེད་ལ། ད་ང་ཚོ་ལོ་རྒྱུས་ཐོག་ནས་གང་ལྟ་རྒྱུ་ང་རང་མགོ་ནས་མཇུག་བར་དུ་ང་རང་ཚོ་དེ་ནས་གཅིག་པ་ཁྱོན་ནས་ག་རེ་ཟེར་བ་རེད། ད་ཅིག་དབྱེ་བ་ཕྱེ་དུ་མེད་པའི་གི་གཅིག་གྱུར་ཆགས་བསྡད་ཡོད་དུས་དེ་ནས་ང་ཚོའི་སྐད་ཡིག་ཚང་མ་སྲུང་སྐྱོབ་བྱས་ལ་ང་ཚོ་ལས་འགུལ་ང་རང་ཚོའི་སྐད་ཡིག་འདི་སྲུང་སྐྱོབ་བྱས་ལ་ང་ཚོ་ལས་འགུལ་ད་ཅིག་ལས་འགུལ་ཟེར་ནས་རེད། ད་ཅིག་ལས་དབང་ཟེར་ནས་རེད། གཅིག་ཡིན་པའི་ཆ་ནས་ཨ་ནི་ཁོ་རང་འདུག་སེ་མཉམ་ཞུགས་གནང་པ་རེད། ཁོ་རང་གི་གཙོ་བོ་དེ་དམིགས་ད་དགོས་པ་རྒྱུ་མཚན་གཙོ་བོ་དེ་གཟིགས་པ་རེད། ཡིན་ན་ཡང་དེ་ལས་ཁོ་རང་ལ་ཡང་དམིགས་བསལ་ཅིག་ཡོད་པ་དེ་ཁོ་རང་ང་ཚོ་བོད་ཁྱིམ་གྱི་སློབ་ཟུར་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ནས་ད་ཁོ་ག་རེ་བྱས་ན་མ་བྱས་ན་སློབ་ཟུར་ཅིག་ཡིན་ཏེ་བོད་ཁྱིམ་གྱི་སློབ་ཟུར་ཅིག་ཡིན་ཏེ་བོད་པའི་སློབ་གྲྭ་ནས་ང་ཚོ་བཙན་བྱོལ་བོད་མིས་བཙུགས་པའི་སློབ་གྲྭ་ཞིག་ནས་ཁོ་རང་ཐོན་པ་རེད། དེ་ནས་དེ་ཁོ་རང་ཡང་བཀའ་དྲིན་བསམ་ཤེས་ཀྱི་བསམ་བློ་དེ་འདྲ་འདུག་ཞུ་ཡ་ཡིན་ལགས། ལགས་སོ། སྐལ་བཟང་ལགས། ཨ་ནི་ད་ལྟ་ན་ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་བྱས་ནས་ཨ་ནི་ད་རྡ་ས་ནས་ད་ལ་དྭགས་ཕྱོགས་ལ་ཡོང་དགོས་ཡ་གི་དགོས་དོན་གཙོ་བོ་ག་ཅིག་ཡོད་ན། ཨོ་ད་དེ་རེད་ལ། དང་པོ་ཡིན་ན་ད་ངས་གཙོ་བོ་ལ་དྭགས་ཕྱོགས་ལ་ཡོང་པ་ཡིན་ན་ང་རང་ཚོ་མ་གཞི་ནས་ད་མ་ན་ལི་བརྒྱུད་ནས་ང་རང་ཚོ་བོད་པ་མང་པོ་ཞིག་ད་བོད་པའི་གཞིས་ཆགས་ཁག་མང་པོ་ཞིག་ཡོད་རེད། དེ་ནས་ལ་དྭགས་སླེབས་པ་ཡིན་ན་ང་རང་ཚོ་བོད་པ་ད་བཙན་བྱོལ་བོད་མི་མང་པོ་ཞིག་ཡོད་རེད། དེ་སྔ་ལ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཞལ་བཞུགས་ཡོད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་བཞུགས་བསྡད་ཡོད་དུས་ཙམ་པ། དེ་ནས་ཡང་ཅིག་བོད་མི་མང་པོ་ཞིག་རང་བཞིན་གྱིས་འཛོམས་བསྡད་ཡོད་རེད་བ། དེ་འདྲའི་ཆ་ནས་ཡང་ཅིག་གོ་བརྡ་ཞིག་འཕྲོད་ཡ་ཅིག་བསམ་བཏང་ནས་ཡོང་པ་ཡིན་ན་ཡང་ལམ་ཁ་བརྒྱུད་ནས་ཡོང་དུས་དེ་ནས་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཞུ་གི་ཡོད་ར། དེང་སང་དེ་ནས་ག་ཤ་དང་ཁུ་ནུ་སྤི་ཏི་ཟེར་ཡ་མི་འདུག་དེ་ནས་ང་ཚོ་ཟངས་དཀར་གྱི་ད་ང་ཚོ་ད་འདི་ཟངས་དཀར་བརྒྱུད་ནས་ང་ཚོ་ལ་དྭགས་ཀྱི་ཡུལ་མི་མང་པོ་ཞིག་འཕྲོད་ཡོད། དེ་ནི་ཁོ་རང་ཚོ་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་སྐད་ཡིག་རིག་གཞུང་གང་ཅིའི་ཆ་ནས་གཅིག་གྱུར་ཡིན་ཏེ། ཨ་ནི་ང་ཚོ་ལ་སྐད་ཡིག་འདི་རྒྱུན་འཛིན་བྱ་ཡ་གི་འགན་དང་ཅིག་གང་ཅིའི་ཆ་ནས་གཅིག་པ་ཆགས་ཡོད། དེ་ནི་ད་ཕྱོགས་ཡོངས་ནས་འབྲེལ་བ་ཆེན་པོ་ཞིག་འདུག་མཐོང་ནས་ཡོང་དགོས་རྒྱུ་མཚན་དེ་འདྲ་ཡིན་ལ། བསྟན་འཛིན་ཆོས་གྲགས་ལྟ་བུར་མཚོན་ན་དེ་སྔོན་བོད་ཕྲུག་ཁྱིམ་སྡེའི་ནང་སློབ་སྦྱོང་འགྲིམས་མྱོང་མཁན་ཞིག་ཡིན་པ་དང་། ཁོང་གིས་སྐལ་བཟང་མཐར་ཕྱིན་ལགས་དང་ལྷན་གོམ་བགྲོད་ནང་ཞུགས་དགོས་དོན་གཙོ་བོ་ནི། ལས་འགུལ་འདི་ཡི་བརྒྱུད་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་ཀྱི་བརྡ་ལན་དེར་རྒྱབ་སྐྱོར་མཚོན་ཆེད་ཡིན་པ་མ་ཟད། དེ་ཡང་བོད་ཁྱིམ་ལ་བཀའ་དྲིན་བསམ་ཤེས་ཞུ་རྒྱུ་ཡི་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་ཡོད་གསུང་གི་འདུག་ཅོ་ལགས་མཉམ་དུ་ལབ་ན་དཔེ་ང་ནི་དྲ་རྒྱ་བརྒྱུད་ནས་ཧ་གོ་ས། དྲ་རྒྱ། དེ་དྲ་རྒྱ་བརྒྱུད་ནས་ཧ་གོ་དུས། དང་པོ་ད་འདི་ཞེ་དྲག་ཁ་ལ་བར་ད། གལ་ཆེན་པོ་ལབ་ན་ཁ་ལ་བར་ད། ད་འདི་དྲ་རྒྱ་ལྟ་དེ་ར། ཉི་མ་རྟག་པར་ལྟ་དེ་དེ་ད་འདི་ཞེ་དྲག་གལ་ཆེན་པོ་ད་མཐོང་མ་སོང་། རྗེས་ལ་ང་རང་གིས་ད་བརྟག་ཞིབ་བྱས་ཡིན་པ་ནེགསི། ད་ག་ཅིག་འགྲོ་དགོས་རེད། རྒྱུ་མཚན་ད་འདི་བྱེད་དུས་ཨ་ནི། ད་རྒྱུ་མཚན་འོ་ནི་དོན་དང་ལྡན་པ་ཅིག་སྐད་ཡིག་ཆེད་དུ་ད། ད་ཁོང་འདི་ད་སྐུ་ལས་སྐྱོན་དགོས་ར། དེ་ཧ་གོ་དུས་ད་སོ་སོ་ངོས་ནས་ད་ཨ་ལས་སྐད་ཡིག་འདི་འོ་ནི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་གང་ཟག་གཅིག་པ་རེད་བསམ་ནས། འདི་གལ་ཆེན་པོ་བརྩིས་ནས་ཨ་ནི་ང་མཉམ་ཞུགས་བྱེད་དགོས་བསམ་ནས་སེམས་པ་འདི་སླེབས་ས། སེམས་འདི་ན། ལགས་ལགས། དང་པོ་ད་ཅིག་གི་སྐལ་བཟང་ལགས་ད་ཅིག་གི་དྲ་རྒྱ་བརྒྱུད་ནས་ད་ཅིག་བོད་རྒྱལ་དར་ཀ་ཁ་ག་ང་རྣམ་པར་རྒྱལ་གྱུར་འདུག་ཟེར་ནས་ད་ཁྱེད་ནས་ཨ་ནི་ཁྱེད་རང་གི་གཟིགས་དུས་ག་ལ་ཨ་ནི་ཚོར་བ་འདི་བྱུང་ར་དང་པོ། རེད་རེད། ཨ་ནི་རྗེས་ལ་ད་ཟངས་དཀར་སྐལ་བཟང་ལགས་ད་ག་དུས་ཟངས་དཀར་ལ་ག་འདྲས་འཕྲད་རེད། འདི་སྐོར་ལ་ཅིག་གསུང་རོགས། ལགས་སོ། ད་དེ་དུས་ད་ང་གླེ་ལ་ཡོད། གླེ་ལ་ཡོད་དུས་ཨ་ནི་ད་དེ་ད་ཨ་ཅོ་བཤེས་གཉེན་གྱིས་ད་ག་ལབ་རེད། ཨིན་སི་ཊ་གྷ་རམ་ནང་ད་ང་མཐོང་ས་ཁོ་ཡི་ད་ག་རེ་ལས་འགུལ་ཅིག་སྤེལ་དགོས་རེད། གལ་སྲིད་ཟངས་དཀར་ངོས་ནས་ཨ་ནི་ད་སུ་རང་རང་གི་ངོས་ནས་ད་ག་འདི་ལ་ཨ་ནི་མཉམ་ཞུགས་བྱེད་མཁན་ཡོད་ན་ཨ་ནི་ཅོ་མཉམ་དུ་འབྲེལ་བ་བྱེད་ལབ་ནས་ཡ། དེ་དུས་ང་རང་ཨ་ནི་ད་ཨ་ལས་གོ་སྐབས་བཟང་པོ་ཅིག་རག་སོང་བསམ་ནས་ཨ་ནི་ད་གླེ་ནས་མགྱོགས་པོ་ཐོན་ནས་ཨ་ནི་ཅོ་ལ་འབྲེལ་བ་བྱས་ནས་ད་ང་མཉམ་ཞུགས་བྱས་ཡིན་ད་ལབ་ནས་ཨ་ནི་ཅོ་ལ་འབྲེལ་བ་བྱས། ཨ་ནི་ཅོ་ལ་ཡ་ཡ་ཡིན་པ་རེད་ལབ་ནས་ཨ་ནི་ད་ཕར་ཚུར་འབྲེལ་བ་བྱས། ཨ་ནི་ང་གླེ་ནས་ཁ་ཐུག་ཐོན་བཞིན་ཡིན་པ་ཟངས་དཀར་ལ། ཨ་ནི་འོ་དེ་ཡིན་སང་ཉིན་ནས་ཨ་ནི་ད་ལས་འགུལ་དེ་ནི་འགོ་བཙུགས་ཡ་རེད་ད། ཨ་ནི་ང་གླེ་ནས་ཉི་མ་གཅིག་སྔོན་ལ་ཨ་ནི་གླེ་གཞན་པ་ཙང་ཨར། ད་ག་རང་ཡིན་རེད། ཨ་ནི་བཤེས་གཉེན་གྱི་དྲ་རྒྱ་དེ་མ་གཏོགས་སྔོན་ནས་སྤྱིར་བཏང་ཁྱེད་རང་གི་ཅིག་གི་འདི་འདྲའི་ལས་འགུལ་ལ་མཉམ་ཞུགས་བྱེད་ཡ་གི་འདུན་པ་ཡོད་པ་དེ་འདྲ་རེད་ག་འདྲ་རེད། དེ་ད་ང་ཉི་མ་ཆུང་ཆུང་ནས་ཡོད། ག་ཅི་ན་ང་ད་ལྟ་དུས་ད་ང་ཚོ་ཛངས་ཀར་ནང་ལོགས་ལ་ཕྲུ་གུ་མང་ཆེ་བ་ནི་ད་ལྟ་བོད་ཁྱིམ་ནས་ཐོན་བཞག་རྒྱུ་ཅིག་རེད་ཡ། ཨ་ནི་བོད་ཁྱིམ་ནས་ཐོན་བཞག་རྒྱུ་འདི་ང་ན་ཡང་ཆུང་ཆུང་ནས་ད་འཛིན་གྲྭ་12་ད་སློབ་གྲྭ་བོད་པ་སློབ་གྲྭ་ཐོན་ཚར་ནས་འདི་ད་བོད་པ་སློབ་གྲྭ་ལ་ད་ཁ་ལོ་ད་བཀའ་དྲིན་ད་བཀའ་དྲིན་ད་ཆེན་པོ་ད་ཞུ་རྒྱུ་ད་སོ་སོའི་ངོས་ནས་ད་ཅིག་བྱེད་དགོས་བསམ་མེད་དེ་ད་དེ་ཡོད་སེམས་ཤུགས་ལ་ཡ་དེ་ཅིག་ཡོད་ཡ། ད་དེ་ཆུང་ཆུང་ནས་ད་ཨི་གམ་ག་རེ། བོད་པ་སྤྱི་ཚོགས་མཉམ་བསྡད་རེད། བོད་པ་སློབ་གྲྭ་ཐོན་བཞག་རྒྱུ་ཅིག་རེད། ད་ཅིག་ད་ག་རེ་བཀའ་དྲིན་བསམ་ཤེས་ལབ་ཡ་དེ་ད་ང་ཉི་མ་ཆུང་ཆུང་ནས་ཡོད་ཡ། ད་དེ་རིང་ཨ་ནི་ཅོ་ལ་ཡ་དེ་ཨེ་འདྲ་ལས་འགུལ་ཅིག་སྤེལ་དུས་ཨ་ནི་ད་ཨ་ལས་ད་གོ་སྐབས་བཟང་པོ་རེད་བསམ་ནས་ད་སོ་སོ་ལ་གོ་སྐབས་ཅིག་རེད་བསམ། གོ་སྐབས་བཟང་པོ་དེ་ཨ་ནི་ད་སོ་སོ་ངོས་ནས་རེད་བསམ་ནས་ཨ་ནི་ངས་ཅོ་ཡང་འཛུལ་ཞུགས་བྱས་ཕྱིན་པ། སྐལ་བཟང་མཐར་ཕྱིན་ལགས་ཀྱིས་ཀྱང་ཉེ་སྔོན་ཨ་རིའི་ནང་གནས་བརྟན་སྡེ་པའི་དགེ་འདུན་ཁག་ཅིག་གིས་འཛམ་གླིང་ཞི་བདེ་ཡི་གོམ་བགྲོད་གནང་བ་ནས་སེམས་འགུལ་སློང་སྟེ། བོད་དོན་ཞི་བའི་གོམ་བགྲོད་དེ་ལྟར་གནང་རྒྱུ་ཡི་ཐོག་མའི་བསམ་བློ་འཁོར་བ་ཞིག་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ཁོང་སྒེར་ངོས་ནས་རྒྱ་ནག་ལ་ངོ་རྒོལ་དང་རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཞེས་སོགས་ཀྱི་འབོད་སྒྲ་ཡི་ཚབ་ཏུ། བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སྲུང་སྐྱོབ་ཆེད་འབད་བརྩོན་བྱས་ན་རྒྱ་ནག་ལ་དོན་དངོས་ཀྱི་ངོ་རྒོལ་ཆགས་ཀྱི་ཡོད་པ་ངོས་འཛིན་གནང་གི་ཡོད་ཅེས་གསུངས་སོང་། ང་ཚོ་བོད་མི་བོད་པའི་སྤྱི་ཚོགས་སྤྱིའི་ངོས་ནས་བཤད་པ་ཡིན་ན་ད་རང་བཙན་དང་རང་དབང་། དེ་ནས་ད་གང་ལྟར་ད་རྒྱ་ནག་གཞུང་ལ་ཐད་ཀར་ངོ་རྒོལ་བྱེད་ཡ་གི་རྣམ་པ་དེ་ཤུགས་ཆེན་པོ་གཙོ་བོ་བསྟན་གནང་གི་ཡོད་རེད་ལ། དེ་ནས་དེ་ཡིན་དུས་ཙམ་པ་ངའི་ངོས་ནས་དེའི་ཚབ་ལ་དེ་ནས་སྐད་ཡིག་དང་འབྲེལ་བའི་གི་ད་འབོད་སྒྲ་ཀ་ཁ་ག་ང་རྣམ་པར་རྒྱལ་གྱུར་ཅིག་ཟེར་ནས་དེ་འདྲ་ཞིག་བྲིས་ནས་ཁོ་ལས་འགུལ་སྤེལ་གི་ཡོད་རེད་ལ། བྱས་ཙང་ལགས་འོང་། དེ་འདྲ་ཡིན་དུས་ཙམ་པ་རེད་ལ། ཨོ་རེད་ཟེར། ཨ་ནི་ངས་ད་ག་རང་ཡིད་ཆེས་བྱ་གི་ཡོད་ལ། ད་སྐད་ཡིག་རྒྱ་ནག་གཞུང་ལ་ངོ་རྒོལ། ཐད་ཀར་ངོ་རྒོལ་ཟེར་ན་མི་འདུག་ཁ་ཡོད་ལག་ཡོད་ཀྱི་ངོ་རྒོལ་དེ་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་སྐད་ཡིག་གི་རིན་ཐང་གཏོར་ཡ་གི་ཐོག་ལ་དེ་ནི་ང་ཚོ་ཅིག་ལས་འགུལ་ག་རེ་སྤེལ་དགོས་ཡ་ན་རེད། གོ་རྟོགས་སྤེལ་དགོས་ཡ་ན་རེད། དེ་འདྲ་གནང་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་ངོ་རྒོལ་ཐད་ཀར་ཁ་ཐུག་གི་ངོ་རྒོལ་དོན་གྱི་ངོ་རྒོལ་དེ་ཆགས་ཀྱི་རེད་དྲན་གྱི་ཡོད། དེ་མ་གཏོགས་ད་རྒྱ་ནག་གཞུང་ལ་ཅིག་ག་རེ་ཞུ་བ་རེད། ད་རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ཡ་ད་དེ་ལ་སོགས་པའི་སྐད་འབོད་ག་ཚོད་རྒྱབ་པ་ཡིན་ནའི་ད་འགྲོ་ནི་འགྲོ་གི་མ་རེད་བ། དེ་འདྲ་ད་ཅིག་བྱས་ན་ད་མི་གོ་བ་ཡིན་ན་ཨ་ལས་ད་ཁོ་ཚོ་རྒྱ་ནག་གཞུང་ལ་དགའ་གི་མི་འདུག་ཅིག་ག་རེ་ཡིན་ན་བསམ་ནས་ཚོར་སྣང་ཞིག་ད་ཡོང་སྲིད་ཀྱི་རེད་རོ། རྒྱལ་སྤྱིའི་ཐོག་ལ་གོ་རྟོགས་འཕེལ་ཡ་དེ་འདྲ་ཏན་ཏན་ཁོ་འབྲེལ་བ་ད་ཡོད་རེད། ངས་དེ་ཚོ་མི་གོ་རེ་ཞུ་གི་མེད་དེ་རོ། ད་དེ་དུས་ཚོད་ཞིག་ལ་ཁོ་དུས་ངེས་ཅན་ཞིག་ལ་མ་གཞི་ད་རེད། ང་ཚོ་ད་ལྟ་ཁོ་ཚོས་ང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་ནས་ད་ཞག་49་བར་དུ་དེ་ནི་ག་ས་ག་ནས་ལས་འགུལ་སྤེལ་གི་ཡོད་སོང་ནས་སྤེལ་གི་ཡོད་རེད། དེ་རིང་ང་ཚོས་སྐད་ཞིག་རྒྱག་གི་རེད་བ་ལ། ད་ཡིན་ནས་དེ་རིང་ང་སྐད་ད་ཞག་49་ཟེར་དེ་རིང་པོ་རེད་བ། ད་དེ་གང་ཟག་ལ་དཔེ་ངོ་རྒོལ་བྱས་གཅིག་པོ་མ་ཡིན་པ་ལ་སྐད་ཡིག་ཐོག་ནས་ལས་འགུལ་སྐད་ཡིག་སྲུང་སྐྱོབ་ག་འདྲ་བྱ་དགོས་འདུག་ད་ནི་དེའི་ཐོག་ལ་གང་ལྟར་ད་སྐད་ཡིག་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ནུས་པ་ད་དངོས་གནས་ངོ་རྒོལ་དངོས་གནས་ངས་གོང་དུ་ཞུས་པ་དང་ཆགས་ཡོད་ཙང་། དེ་འདྲ་ཞིག་རེད་དྲན་གྱི་འདུག་ལ། དེ་ནི་ང་རང་ངོས་ནས་ད་ག་རང་ངོས་འཛིན་ཡོད་པའི་ཐོག་ནས་དེ་ནི་ད་ལས་གོམ་བགྲོད་དེ་ཚོ་བྱས་ནས་སྐད་ཡིག་ཐོག་ནས་སྐད་ཡིག་དང་འབྲེལ་བའི་ཐོག་ནས་བྱས་ཡོད་རེད། ད་ནི་ཞོགས་ཀས་ཡིན་ན་ཆུ་ཚོད་5་པ། ང་ཚོ་4་པ་ལངས་ནས་5་པ་ལ་ཐོན་ཐུབ་པ་བྱས་པ་རེད་ལ། ལ་རེད་ལ། ད་5་པ་ལ་ཐོན་ཐུབ་པ་ཡིན་ན། དེ་རིང་ས་ཆ་འདི་ནས་ང་ཚོ་ཕར་སླེབས་སའི་གི་དམིགས་ཡུལ་དང་འདི་གཉིས་བར་ལ་སྟོང་པ་རིང་དྲགས་ནས། དགེ་ལགས་དེ་ཚུར་གཟིགས་ཟེར་ལམ་ཁ་དེ་ཉེན་ཁ་འདུག་ད། ལའོ་དེ་རེད་ལ། དེ་འདི་ནས་ཕར་ང་ཚོ་དམིགས་ཡུལ་གྱི་ས་ཆ་དེ་བས་ག་རུ་ཐག་རིང་པོ་ཡོད་ཟེར་གི་འདུག་དེ་གི་སྔ་དྲོ་5་ཙམ་འགྲོ་ན་མ་གཏོགས་ནི། ཡང་དེ་དཀྱིལ་ལྷག་པ་ཡིན་ན་བསྡད་ས་མ་རག་དཀའ་ངལ་ཡོད་ར། དེ་གི་ད་ནི་ཞོགས་ཀས་སྔ་པོ་ཐོན་པ་རེད་ལ། དགོས་པ་རྒྱུ་མཚན་མི། ད་དེ་རིང་ང་ཚོ་ས་ཆ་ག་བ་ནས་ཡོང་ར། ཨ་རེད་རེད། ས་ཆ་ཉི་རག་ཟེར་གི་འདུག་ད་ཛང་ལ་ནས་ཚུར་ཛང་ལ་ནས་ཚུར་ལེན་ནས་དེ་ནི་ཞག་སྡོད་བྱེད་ས་ཡུལ་ཉི་རག་ཟེར་གི་འདུག་ཉི་རག་ཨོ་ཉི་རག་ནས་ཐོན་པ་རེད་ལ། ལགས་སོ། ད་དེ་རིང་མི་རག་འདུག་ཕེབས་ཡོད་ར། མི་རག་ནས་ཕྱིན་ནས་ད་ལ་དྭགས་རྒྱལ་ས་གླེ་བར་དུ་ད་ཚོད་དཔག་ཅིག་ཞུས་པ་ན་ཉི་མ་ག་ཚོད་འགོར་གྱི་ཡོད་ན། གླེ་བར་དེ་ནི་དེ་རིང་ཞེ་དྲག་འགོར་མ་རེད། ད་དེ་རིང་ནས་བཟུང་སྟེ་སང་ཉིན་གནངས་ཉིན་གཞེས་ཉིན་ད་ལྷོད་ལྷོད་སླེབས་རེད་བ། འོ་དེ་འདྲ་ཞིག་ཡིན་གྱི་རེད་ར། ད་ཅིག་ལམ་ཁ་ལ་ཅིག་ན་ཚ་བ་ན་མ་བྱུང་ན། ལགས་ལགས། ཉི་མ་གཅིག་ལ་སྤྱི་ལེ་ག་ཚོད་གོམ་བགྲོད་གནང་གི་ཡོད་ན། ད་དེ་མང་ན་40། ད་ཉུང་ན་30 35། གཅིག་བྱས་ན་ཞེ་ཅིག་ཡ་དགའ་སྲིད་གི་རེད། ད་རྐང་པ་མ་ན་བྱས་དེ་འདྲ་བྱུང་ན་རེད་ལ། གཞི་རྩའི་སྐལ་བཟང་མཐར་ཕྱིན་ལགས་ནས་ཕྱི་ལོ་2006ལོར་བོད་ནས་བྲོས་བྱོལ་དུ་ཕེབས་ཏེ་ཐོག་མར་རྡ་སའི་ཉེ་འཁྲིས་སུ་ཇཱ་བོད་ཁྱིམ་དང་། དེ་རྗེས་རྒྱ་གར་དྭང་སློབ་ཁོངས་སུ་བཞུགས་མྱོང་བ་མ་ཟད། རྗེས་སུ་ས་རཱ་མཐོ་སློབ་དང་རིམ་པས་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ནང་ཆོས་སློབ་པ་སློབ་གཉེར་གནང་མྱོང་མཁན་ཞིག་རེད་འདུག་ཁོང་དང་བསྟན་འཛིན་ཆོས་གྲགས་ལགས་རྣམ་གཉིས་ད་རིང་སྤྱི་གླིང་དུ་ས་གནས་གཞོན་ནུའི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ཀྱི་སྣེ་ལེན་ཐོག་བདེ་འབྱོར་བྱུང་བ་དང་། སང་སྔ་དྲོ་གོམ་བགྲོད་མུ་མཐུད་གནང་སྟེ་རེས་གཟའ་པ་སངས་ཕྱི་དྲོ་རྒྱལ་ས་གླེ་ནང་འབྱོར་གྱི་ཡོད་ཀྱང་། ཁོང་རྣམ་གཉིས་ཀྱིས་ལས་འགུལ་མཚམས་མ་བཞག་པར་བོད་ས་མཚམས་བར་དུ་བསྐྱོད་འཆར་ཡོད་པ་མ་ཟད། སྐལ་བཟང་མཐར་ཕྱིན་ལགས་ཀྱིས་མང་ཚོགས་ཁྲོད་ནས་རྒྱབ་སྐྱོར་དང་འབྲེལ་ལས་འགུལ་ནང་ཞུགས་མཁན་རིགས་བྱུང་ན། གླེ་ནས་རྡ་ས་བར་གོམ་བགྲོད་ཡང་བསྐྱར་གནང་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད་པ་གསུངས་ཀྱི་འདུག་ལགས་སོ། ད་ལ་དྭགས་རྒྱལ་ས་གླེ་ལ་འདུག་སེ་རྣམ་པ་གཉིས་ཕེབས་ཀྱི་རེད་བ། ཨ་ནི་དེ་གི་རྗེས་ལ་ཡང་ཅིག་ལས་གཞི་འདྲ་བོ་ཡོད་ན་ག་འདྲ་ཡིན་ན། ལགས་ཡོད་རེད་ལ། གླེ་ནི་ད་ད་དུང་མཐའ་མ་མ་རེད་བ། ང་ཚོ་གླེ་ནི་ཕ་བོད་ཀྱི་ས་མཚམས་བར་དུ་འགྲོ་ཡ་གི་འཆར་གཞི་དེ་རེད་ལ། ས་མཚམས་བར་དུ་འགྲོ་ཡ་འཆར་གཞི་རེད། ཨ་ནི་ཡང་ཚུར་ལ་ཡིན་ནས་ད་དུང་ཡང་ང་ཚོ་ལས་འགུལ་དེ་མུ་མཐུད་ནས་ད་དུང་ལས་འགུལ་དེ་ཡག་པོ་འདུག་ང་ཚོས་མུ་མཐུད་ནས་སྤེལ་དགོས་འདུག་ཟེར་མཁན་དེ་འདྲ་བྱུང་བ་ཡིན་ན། ཨ་ནི་ང་ཚོ་ཡང་དེ་ནས་ཚུར་རྡ་རམ་ས་ལ་བར་དུ་ཡང་ལས་འགུལ་སྤེལ་ནས་ང་རང་ངོས་ནས་གྲ་སྒྲིག་ཨང་གསར་ཡོད། ད་དུང་ཡིན་ནས་ད་ལས་འགུལ་སྤེལ་བ་ལ་ཡང་ཅིག་ང་གཅིག་པུ་སྤེལ་བསྡད་ན་ཡང་ག་འདྲ་ཡོད་ན་ད་ང་ཚོ་ལྟ་ཡ་ཡིན། གཅིག་པུ་ང་རང་གཅིག་པུ་ངོས་ནས་དེ་འདྲ་ད་ལྟ་འཆར་གཞི་མེད། ཡིན་ནས་ཅིག་གཞན་དེ་འདྲ་སྤེལ་གི་སེམས་ཤུགས་ཡོད་མཁན་ཡིན་ན་ཁོ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། མཉམ་དུ་ལས་འགུལ་མཉམ་དུ་སྤེལ་དགོས་ཡ་གི་ཡང་ཅིག་དགོས་པ་རྒྱུ་མཚན་དེ་འདྲ་མཐོང་པ་ཡིན་ན་ང་མཉམ་དུ་བྱེད་དགོས་བསམ་པའི་བསམ་བློ་དང་པོ་ནས་ཡོད་ལ། དེ་འདྲ་ཡིན།